འདིའི་སྒང་ལ་ཡོད། བོད་ཡིག་ཐོག་ནས་ག་རེ་བྲིས་སྙིང་བྲོ་ན་བྲིས་ཤོག་དེ་ད་ལྟ་རང་ཅིག་ལབ་ཡིན་པ། ག་རེ་བྲིས་སྙིང་བྲོ་སོང་། ང་བོད་པ་རེད། ང་བོད་པ་ཡིན། རེད། ང་བོད་པ་ཡིན་ལབ་ནས་བྲིས་ཤོག་ཡ། ག་བྲིས་སྙིང་བྲོ་ན། བྲིས་ཟིན་རག་སོང་རག་མ་རེད། ཁྱེད་མོ་འདི་འགྲིག་གི་འདུག་ཡག་པོ་འདུག་ཆེན་པོ་བྱས་ནས་ཅིག་བྲིས་ཤོག་ཨ། ང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས་མི་སྐྱིད་ལགས། ཨ་ནི། ག་ཅི་དེ་ཡོད། ད་ད་ལྟ་ང་ཚོ་མི་མང་ཚོ་ལ་དེ་འཕྲེད་དར་འདུག་བ། ལའོ། འཕྲེད་དར་གྱི་སྒང་ལ་ང་ཚོ་བོད་ཡིག་གི་ཐོག་ནས་ཚིག་ག་རེ་བྲིས་སྙིང་བྲོ་ན་བྲིས་ཤོག་ལབ་ནས་ལབ་ཡོད་བ། ཧོ་ཧོ། ཨ་ནི་འདི་སྒང་ལ་དང་པོ་དེ་ཅིག་ཕེབས་ཤིག་ད། ལའོ་ལའོ། ས་གནས་སྦེལ་ཇམ་ཨན་ཐི་ཝེར་པན་ལྷག་དཀར་ཚོགས་པ་བཙུགས་བྱས་ད་ལོ་3་ཧྲིལ་བོ་འཁོར་གྱི་རེད། བྱས་ཙང་དེ་རིང་ང་ཚོ་ལྷག་དཀར་གྱི་གླིང་ཁ་ཞིག་བཏང་གི་ཡོད། འདི་ད་འདི་ལ་ག་རེ་ཡོད་ལབ་ན། དེ་རིང་ང་ཚོ་འཕྲེད་དར་གྱི་སྒང་ལ་ཡ་ཨ་ནི་མི་མང་ཚོ་ལ་བོད་ཡིག་གི་ཐོག་ནས་སོ་སོ་ཚིག་ག་རེ་བྲིས་ཡ་འདོད་པ་ཡོད་ན་ཡང་འདི་བྲིས་བྱས། ཨ་ནི་ང་ཚོ་མཐའ་མ་སྔ་མ་ང་ཚོ་མི་མང་ཚོ་ཚང་མ་མཉམ་དུ་འཛོམས་ནས་པར་ཅིག་རྒྱག་ཡ་ཡིན། ད་ངས་ད་དེ་ལྷག་དཀར་བཟང་ལབ་ནས་ཅིག་བྲིས་བཞག་ཡོད། ལགས་སོ། དམིགས་བསལ་བྲིས་མེད། ཡང་མི་ཁ་ཤས་ཀྱིས་ག་རེ་འདྲ་བོ་བྲིས་ཤག་སྣང་བ་སྐྱིད་པོ་ལུས་སེམས་གཉིས་ཀྱི་བདེ་ཐང་ཡིན་ལབ་ནས་བྲིས་ཤག་ལགས་སོ། ཁ་ཤས་ཀྱིས་སོ་སོའི་མིང་བྲིས་ཤག་ཨ་ནི་དེ་ང་ཚོ་དེ་ཡོད་རྒྱུ་དེ་ག་རེ་རེད་ལབ་ན། དེ་དང་པོ་ང་ཚོ་ལྷག་དཀར་གྱི་སྲུང་བརྩི་འདི། ང་ཚོ་གོང་ས་མཆོག་གི་སྐུའི་བླ་གཟའ་ཉིན་མོ་ཡིན་ཙང་ལྷག་དཀར་སྲུང་བརྩི་བྱེད་དགོས་རེད་བ། ལགས་ལགས། བྱས་ཙང་ཨ་ནི་ཁོང་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་ཨ་ནི་སྨོན་ལམ་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལབ་ནས་མི་མང་ཚང་མ་ཧ་གོ་ར། འདི་ལགས་ལགས། འདི་ལ་ཡོད་ར། ལགས་སོ་རེད། འདིའི་རྒྱབ་ལ་ཡང་ང་ཚོ་ད་དངོས་གནས་ཤ་ཚ་བོ་ཅིག་བཟོས་ཡོད། ལགས་སོ། ལྷག་དཀར་གྱི་ངོ་སྤྲོད། ཧོ་ཧོ་ཧོ་ཧོ། ང་ཚོ་ད་རེས་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་བྱེད་དགོས་རེད། སྒོར་གཞས་འཁྲབ་དགོས་རེད། ཡིན་ན་ཡང་འདི་ག་རེ་བྱས་ནས་ང་ཚོ་ལྷག་དཀར་དེ་སྲུང་བརྩི་བྱེད་ཀྱི་ཡོད་མེད་དེ་ང་ཚོ་མི་མང་ཚོ་ལ་དྲན་གསོ་བསླང་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། ལའོ་རེད་རེད། བྱས་ཙང་ལྷག་དཀར་གྱི་ངོ་སྤྲོད་དེ་ཡོད། ལགས་སོ། ད་དང་པོ་དེ་ལ་དཔེ་ཆ་བཞག་ན། དཔེ་ཆ་བཞག་ན་དང་པོ་དེ་ལ་ལྷག་དཀར་གྱི་གོ་དོན་ག་རེ་རེད་བས། ལྷག་དཀར་ལབ་ནས་དོན་དག་ག་རེ་རེད་བས། ཨ་ནི་ལྷག་དཀར་དེ་ག་དུས་འགོ་བཙུགས་ཡིན་མེད་དེ། ད་2003་ལོ་ལ་ཡ་ཨ་ནི་ལྷག་དཀར་དེ་བོད་ཀྱི་ནང་ནས་ཨ་ནི་འདུག་འགོ་བཙུགས་པ་ཞིག་རེད་བ། ལའོ་ལའོ། ཨ་ནི་དེ་བྱས་ཨ་ནི་ལྷག་དཀར་ལབ་ན་ཚིག་གི་དོན་དག་དང་། ཨ་ནི་ང་ཚོ་ལྷག་དཀར་གྱི་ཉིན་མོ་ལ་གོང་ས་མཆོག་གི་བཀའ་དྲིན་དྲན་ཡས་དེ་གལ་ཆེན་པོ་ཡིན་ཙང་། རྒྱལ་བའི་བཀའ་དྲིན་དྲན་པ་ལབ་ནས་ཨ་ནི་འདུག་ཁོང་གི་ད་ནམ་རྒྱུན་དུ་བཀའ་སློབ་གནང་ཡས་གལ་ཆེ་ཤོས་ད་དཔེ་ཆ་བཞག་ན་སེམས་པ་བཟང་པོ་བྱས། འདིའི་སྒང་ལ་ཡ་ད་གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ། ཨ་ནི་རང་གི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་འབད་བརྩོན་བྱེད་དགོས། དཔེ་གོ་བདེ་བོ་བྱས། མི་མང་ཚོ་ལ་ཡང་ཀློག་བདེ་བོ་བྱས་ནས་འདུག་སེ་མར་བཀོད་བཞག་ཡོད། ཨ་ནི་བོད་མི་ཆོལ་ཁ་གསུམ་པོ་སྐྱིད་ན་སྐྱིད་གཅིག་དང་སྡུག་ན་སྡུག་གཅིག་ཡིན་པས་མཐུན་སྒྲིལ་བྱེད་དགོས། དེ་ཚོ་མི་མང་ཚོ་གོ་བདེ་བོ་རེད། ཡིན་ན་ཡང་དཔེ་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་གི་ལྷག་དཀར་གྱི་ད་སྲུང་བརྩི་སྐབས་ལ་ཁོང་གི་བཀའ་དྲིན་དྲན་ཡས་འདི་གལ་ཆེན་པོ་ཡིན་ཙང་། ཨ་ནི་འདི་ང་རང་ཚོ་འདི་སྒང་ལ་བཀོད་བཞག་ཡོད། ལགས་སོ། ཨ་ནི་ང་ཚོ་དམིགས་ཡུལ་གལ་ཆེན་པོ་གཅིག་དེ་ཡང་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་འདི་གལ་ཆེན་པོ་རེད་བ། ལའོ། ཨ་ནི་ང་ཚོ་ས་གནས་སྦེལ་ཇམ་ཨན་ཐི་ཝེར་པན་འདྲ་བོ་ཡིན་ན། ང་ཚོ་ལྷག་དཀར་གྱི་སྲུང་བརྩི་གི་སྒོར་གཞས་མ་འཁྲབ་སྔོན་ལ་རྟག་པར་ང་ཚོ་རྒྱལ་བའི་ཞབས་བརྟན་གསོག་དགོས་རེད། ལགས་སོ། འདི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ང་ཚོ་མི་མང་ཚོ་ཡིན་ན་བོད་ཆས་གཙང་མ་གོན་ཡ་དང་བོད་སྐད་གཙང་མ་བཤད་ཡ། ཨ་ནི་བོད་ཀྱི་སྐད་ཡིག་སྦྱང་ཡ། ཨ་ནི་ང་ཚོ་བོད་ཀྱི་གཞས་དང་ཞབས་བྲོ། ཨ་ནི་སྒྱུ་རྩལ་ལ་སོགས་པ་ཨ་ནི་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་དེ་ང་ཚོ་དམིགས་ཡུལ་གཙོ་བོ་གཅིག་དེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ལབ་ནས་འདུག་སེ་བྲིས་ཡོད། ཨ་ནི་དེ་ནས་གསུམ་པ་དེ་ང་ཚོ་ད་ཕྱི་རྒྱལ་ནང་ལ་ཡོད་པའི་ད་བོད་མི་ཡིན་ན་རེད། ཨ་ནི་ང་ཚོ་བོད་མི་ད་ཆོལ་ཁ་གསུམ་ཨ་ནི་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་ཆོལ་ཁ་འཆམ་མཐུན། ད་ང་ཚོ་བོད་པ་ཚོ་ཚང་མ་ཡིན་ན་ཤ་དང་རུས་པ་གཅིག་པ་རེད། སྐད་དང་ཡི་གེ་གཅིག་པ་རེད། ཆོས་དང་རིག་གཞུང་གཅིག་པ་རེད། ང་ཚོ་འདས་པའི་ལོ་རྒྱུས་ཡང་གཅིག་པ་རེད་ལ། མ་འོངས་ཀྱི་མདུན་ལམ་ཡང་གཅིག་པ་རེད། ཨ་ནི་ད་ལྟའི་སྐྱིད་སྡུག་ཡང་གཅིག་པ་རེད། ཨ་ནི་རྩ་བའི་བླ་མ་གཅིག་པ་རེད། ཨ་ནི་བླ་མའི་བཀའ་སློབ་ཡང་གཅིག་རེད། ང་ཚོ་ཚང་མ་ལ་གསུང་ཡས་ཁོང་གི་ཨ་ནི་ག་དུས་ཡིན་ན་ཨ་ནི་འཆམ་མཐུན་བྱེད་ལབ་གསུང་གི་འདུག་བ། ཨ་ནི་ང་ཚོ་གི་འཆི་གསོན་སྲོག་རྩ་གཅིག་ལབ་ནས་འདུག་སེ་ད་ཆོལ་ཁ་འཆམ་མཐུན་བྱས་དེ་གལ་ཆེན་པོ་བརྩིས་ཡོད། ལགས་སོ། ཡ་ཡ་ཡ། འདི་ང་རང་ཚོ་གི་ད་ལྷག་དཀར་གྱི་ངོ་སྤྲོད་མདོར་བསྡུས་ཅིག་འདུག་སེ་ཨ་ནི་བཀོད་བཞག་ཡོད། ལགས་སོ། ཨ་ནི་མི་མང་ཚོ་འདུག་སེ་གཟིགས་གནང་གི་རེད། གཟིགས་གནང་གི་རེད། ལའོ་རེད། ཨ་ནི་དཔེ་གལ་ཆེན་པོ་བརྩིས་ཡོད་ཡ། ལགས་སོ། ཨ་ནི་མཉམ་དུ་ལ་སྤྱི་ཚོགས་དེ་ཡག་པོ་ཞིག་བཟོ་གནང་འདུག་ལས་སྟངས། ལས་སྟངས། ལས་སྟངས་དེ། རེད་ལ། ལས་སྟངས། ཨོ་ཧོ་ཧོ། ད་ལྷག་པ་ཞུ་རྒྱག་གི་འདུག་ལས་རྟགས་དེ་དཀྱིལ་མ་དེ་ལ་ཡང་ང་ཚོ་གོང་ས་མཆོག་གི་ཨ་ནི་ཆུང་དུས་སྐབས་ཀྱི་དབུ་ཞྭ་དེ་ཡོད། ལགས་སོ། ཨ་ནི་དཀྱིལ་མ་ལ་ལྷག་དཀར་བྱས། ཨ་ནི་དེ་ལ་དེའི་འོག་ལ་ཡང་ང་ཚོ་བུ་དང་བུ་མོ་ཅིག་ཨ་ནི་བོད་ཆས་གོན་བྱས་ཞབས་བྲོ་འཁྲབ་བསྡད་པ་ཅིག་ཡོད་རེད། ཨ་ནི་དེའི་འོག་ལ་ང་ཚོ་ད་ས་གནས་སྦེལ་ཇམ་ཨན་ཐི་ཝེར་པན་ལྷག་དཀར་ཚོགས་པ། ག་དུས་དབུ་བརྙེས་ཡིན་མེད་དེ་ད་2022སྤྱི་ཟླ་9པའི་ཚེས་པ་14ལ་ཨ་ནི་དབུ་བརྙེས་རེད་བ། ལགས་ལགས། འདི་ཨ་ནི་ཚེས་གྲངས་དེ་ཡོད། ལགས་སོ། འདུག་སེ་རེད་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཨ་ནི་ད་ང་ཚོ་ད་རིང་གླིང་ཁ་སྐྱིད་པོ་བཏང་ཡ་ཡིན། ཡ་རེད། ཨ་ནི་མི་མང་ཚོ་ཡིན་ན་ཡང་ལྷག་དཀར་ལ་ཨ་ནི་ལྷག་དཀར་གྱི་སྲུང་བརྩི་སྐབས་ལ་ཡ། ཨ་ནི་བོད་ཆས་གོན་ཡ་དང་བོད་སྐད་བཤད་ཡ། ཨ་ནི་འཆམ་མཐུན་བྱེད་ཡ་དེ་ཚོ་ཨ་ནི་གལ་ཆེན་པོ་བརྩི་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བྲིས་ཤིག། ད་ངས་གཅིག་བྲིས་དགོས་ར། རེད། ངས་ག་རེ་བྲིས་དགོས་རེད་ཟེར་ན། དེ་སྐོར་ཨ། ངེད་ཀྱི་ད་ལྷག་དཀར་བཟང་ལེམ་ཤོད་རེད་ཤག་ཡ། ལའོ་ལའོ། ལྷག་དཀར་བཟང་། རེད། ཡང་ན་ལྷག་དཀར་གླིང་ཁ་ལ་ཕེབས་པ་ལ་དགའ་བསུ་ཞུ། ལྷག་དཀར་བཟང་བྲིས་ཤོག་ཡ། ལྷག་དཀར་བཟང་། ལྷག་དཀར་བཟང་། ཨ་ནི་སོ་སོ་མིང་བྲིས་ཤག་ར། མིང་སྐྱིད། ཡ། ཨོ། ལྷག་དཀར་བཟང་། རེད། འོ་འདི་རེད། ཨོ་མིག་གི་ག་རེ་དེ། ལ། དེ། རྒན་ལགས། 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 ཇུ་ལེ། ཇུ་ལེ་དང་ཚང་མ་ལ་ཡོད་རེད། རེད། ཨ་ནི་དང་བླངས་པ་ཡོད་ར། ཨ་ལེ་ལགས་སོ་ལགས་སོ། ཨ་ནི་སྐུ་མགྲོན་ཡོད་རེད་བ། ཡ་ལགས་སོ། སྐུ་མགྲོན་ཅོ་ཅོ་ལ་སྐུ་མགྲོན་གྱི་དེ་འདྲ་ཅིག་ཡོད། ལགས་ལགས། སྐུ་མགྲོན། ཨོ་ཁེ། ནོར་བུ། རྒྱལ་བའི་ཞབས་བརྟན་ཡོད་ཨ། རྒྱལ་བའི་ཞབས་བརྟན་གྲ་སྒྲིག་བྱེད་ཨ། ང་ཚོ་དང་པོ་རྒྱལ་བའི་ཞབས་བརྟན་བྱེད་བྱ་ཡ་རེད། འདི་མཉམ་དུ་ཀ་ནེག་བྱེད་དགོས། ཁྱེད་རང་ཕོན་འདི་ཕ་ག་བཞག། འདི་མཉམ་དུ་མཐུད་དགོས། སུ་ཁྱི་ཤུ། ཁ་པར་འདི་མཉམ་མཐུད་ཡོད་རེད། ག་རེ། འོ་འདི་ཁོ་ཁ་པར་མ་ར། ཐག་པ་འཐེན་ཡ། ཨ་ནི་ད་ལྟ་ལྒང་བུ་སྟོད་རེ་རྩེ་ཡ་བྱས་པ། འདི་སྤུ་གུ་ཚོ་དགའ་གི་འདུག། འོ་འདི་རྩེ་ཡ་རེད། ཨ་ནི་གཞན་པ། གསུམ་པ་དེ་ལ་ཡ། གཞན་པ། ཨ་ཡ། འགྱིག་དམ་འཕྲོག་རྩེ་ཡ་བྱས་པ། མི་གཉིས་གཉིས་འགྱིག་དམ་འཕྲོག་རྩེ་ཡ་བྱས། འོ་དེ་ཡང་རྩེ་ཡ་རེད། ཨ་ནི་དེ་འདྲ་བྱས་ནས་ང་ཚོ་དུས་ཚོད་སྟོང་པ་མང་པོ་མི་འདུག་ད། འོ་དེ་ཅོ་ཅོ། ཨང་ཀི་དང་པོ། ཨང་ཀི་དང་པོ། གསེར་གྱི་རྟགས་མ། གསེར་གྱི་རྟགས་མ། ཨང་ཀི་གཉིས་པ་ལ། ཨང་ཀི་གཉིས་པ་ལ་དངུལ་གྱི་རྟགས་མ། དེ་པ་ལོ་རྒྱ་ག་ཡོད། དེ་འདུག། ཨང་ཀི་གཉིས་པ་ཟངས་རི། གཞས་བརྗེ་པོ་རྒྱག་ན་ཁྱད་ཡོད་མ་རེད་ཁྱོད་རང་ཚོ། གཞས་ག་ཚོད་རྒྱག་རྒྱག་རེད། ཨ་བསྡད་འདུག་བསྡད་འདུག། དེ་ནི་ཁྱོད་ར་ཅིག་བལྟ་ཤོག། ག་ཚོད་གཏོང་གཏོང་། བྱ་དགའ་ལྷག་དཀར་བཟང་། ཨ་ནི་སྨྱུ་གུ། སྨྱུ་གུ། བོད་ཡིག་ཡག་པོ་སྦྱངས། བོད་ཡིག་རེད་སྨྱུ་གུ་ལ། སྨྱུ་གུ་སྒང་ལ་ཡོད་རེད་དེ་ད་དཔེ་ཆུང་ཆུང་རེད་ཤག། ཨ་ལེ། ལྷག་དཀར་གྱི་ལས་རྟགས་ཡོད་རེད། ད་དཔེ་ཆུང་དྲགས་ནས་མཐོང་མི་འདུག། ག་རེ་བྲིས་ཡོད་ལབ་ན་འདི་སྒང་ལ་ལྷག་དཀར་བཟང་། བོད་པ་ཡིན་ན་བོད་ཡིག་སྦྱོང་ལབ་ཡོད་རེད་འདི་སྒང་ལ། འདི་ང་ཚོ་མི་རྒན་པ་ཚོ་ལ་སྤྲད་ན་འགྲིག་གི་འདུག། མི་རྒན་པ་ཚོ་མོ་ཊ་ནང་བཏགས་ཡོད། ཨོ་ཡ། ནང་དུ་ཁོང་རྣམ་པ་གི་མིང་དེ་མར་ཀློག་ཆོག་པ་གྱིས། ཨ་ཅག་པད་མ། ཨ་ཅག་སྐལ་བཟང་། ཨ་ཅག་བདེ་ཆེན། ཨ་ཅག་ཡེ་ཤེས། ཨ་ཅག་སྐྱིད་འཛོམས། ཨ་ཅག་ཚེ་རིང་ལྷ་མོ། ཨ་ཅག་ཆོས་འཛོམས། ཨ་ཅག་ཚེ་དབྱངས། ཨ་ཅག་སྒྲོལ་དཀར། ཨ་ཅག་དཔལ་ལྡན་མཚོ། ཨ་ཅག་ཡོངས་དགའ། ཨ་ཅག་སྒྲོལ་མ་མི་ཉག། ཨ་ཅག་སྒྲོལ་མ་དཔལ་སྐྱིད། ཨ་ཅག་ནོར་བུ་བཟང་པོ། ཁོང་རྣམ་པ་ཚང་མ་ལོག་གིས་ནི་དངུལ་བསྡུས་བྱས། ཁྱོན་བསྡོམས་ནས་སྒོར་མོ་210ཅིག་ལྷག་དཀར་ཚོགས་པ་ལ་ཞལ་འདེབས་ཕུལ་ཤག། ཚང་མ་ལོག་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ནས་ངས་ཐུགས་རྗེ་ལེགས་འབུལ་བྱེད་དགོས་ས་ནི་ཁ་ཤས་ཅིག་ཡོད། འདི་མ་ང་ཚོ་ཁ་བཏགས་ཅིག་ཕུལ་ཆོག་པ་ཅིག། ང་ཚོ་དེ་ད་ས་གནས་ནེ་དར་ལན་ནས་ཕེབས་པའི་པར་པ་ཅོ་བཀྲ་ཤིས་ལགས་འདྲ་བོ་ཡིན་ན། ཨ་ནི་མེ་འཁོར་ནས་ཨ་ནི་ད་རིང་ཞོགས་པ་སྔ་པོ་ནས་ཕྱིན་ནས་ཨ་ནི་འདུག་ང་ཚོ་ལྷག་དཀར་གྱི་གླིང་ཁ་ལ་ཨ་ནི་ཕེབས་རེད། ཨ་ནི་ཁོང་ལ་ང་ཚོ་གི་ད་ཐུགས་རྗེ་ལེགས་འབུལ་མཚོན་ཆེད་དུ་ལྷག་དཀར་གྱི་ཨ་ནི་ཁ་བཏགས་ཅིག་དང་ཨ་ནི་རྔན་པ་ཅིག་ཡོད། པར་པ་བཀྲ་ཤིས་ལགས་ཕེབས་རོགས་གནང་། ཚང་མ་ལོག་གི་ཕྱག་བརྡབ་རོགས་གནང་། ཁོང་ཡིན་ན་ང་ཚོ་ལྷག་དཀར་ལ་བརྙན་ཐུང་ཐེངས་མ་མང་པོ་བཟོ་ག་སླེབས་རེད། ས་ནེ་དར་ལན་ནས་ཕེབས་ཡོད་རེད། ཨ་ནི་ང་ཚོ་དྲ་རྒྱ་གི་ཐོག་ལ་ང་ཚོ་ལྷག་དཀར་ཚོགས་པའི་བརྙན་ཐུང་མང་པོ་བཞག་ཡོད་རེད། ཁོང་ལ་ནི་ཚང་མ་ལོག་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། པར་པ་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ནི་དེ་ནས་ང་རང་ཚོ་ད་རིང་གི་ཨ་ནི་རྩེད་མོ་གོ་སྒྲིག་པ་ཅོ་ཕུན་ཚོགས་ལགས་དང་ཨ་ནི་ཨ་ཅག་ཡོངས་དགའ་ད་རིང་སླེབས་ཐུབ་མ་སོང་། ཨ་ཅག་ཁོང་གིས་ཡང་ང་ཚོ་རྩེད་མོ་གོ་སྒྲིག་ཞུས་ཡོད་རེད། ཁོང་རྣམ་པ་གཉིས་ད་ལྟ་ཅོ་ཕུན་ཚོགས་ལགས་འདུག་ཡར་ཕེབས་རོགས་གནང་། ང་ཚོ་ཁ་བཏགས་ཅིག་དང་ཨ་ནི་རྔན་པ་ཆུང་ཆུང་ཅིག་ཡོད། ཐུགས་རྗེ་ལེགས་པོ། ཅོ་ཕུན་ཚོགས་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་དེ་ནས་ང་ཚོ་ད་རིང་དང་བླངས་ཀྱི་ཐོག་ནས་ཨ་ཅག་དབང་འདུས་མཚོ་འདྲ་བོ་ཡིན་ན་ང་རང་ཚོ་ལྷག་དཀར་ཚོགས་པ་ལ་ཨ་ནི་རྒྱབ་སྐྱོར་གནང་བྱས། ཞལ་ལག་དང་ཨ་ནི་ཇ་བཟོ་ཡས་དང་ཨ་ནི་ང་ཚོ་རོགས་པ་མང་པོ་གནང་སོང་། ཨ་ཅག་དབང་འདུས་མཚོ་ཡར་ཕེབས་རོགས་གནང་། ཨ་ཅག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ཅག་ཐུགས་རྗེ་ཆེ། Next. ཨ་ནི་དེ་ནས་ང་རང་ཚོ་ཞལ་ལག་དང་བླངས་ཀྱི་བཟོ་མཁན་དང་ཨ་ནི་བཙོང་མཁན་དེ་ངའི་ཨ་མ་ཨ་མ་བསོད་ནམས་ཆོས་སྒྲོན་ལགས་དང་ཨ་ཅག་བློ་དགའ་ལགས། ཨ་ཅག་ལྷ་ནང་སྒྲོལ་མ་ལགས། ཁོང་རྣམ་པ་གསུམ་ཕེབས་རོགས་གནང་། ཨ་མ་བསོད་ནམས་ཆོས་སྒྲོན། ཨ་མ། ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ཕེབས་ཤོག་ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ཕེབས་ཤོག་ཨ་ཅག་བློ་དགའ། ཨ་ཅག་བློ་དགའ་ད་རིང་ད་ལྟ་སླེབས་མེད་ས་རེད། ཨ་ནི་ཨ་ཅག་ལྷ་ནང་སྒྲོལ་མ་ལགས། ཞལ་ཏ་ཅིག་བཞེས་ག་ཕེབས་ཤོག་འདི་གི་རྗེས་ལ་ཡ། ང་ཚོ་ཨ་ཅག་སྐལ་བཟང་དང་ཨ་ནི་ཨ་ཅག་ཆོས་འཛོམས་ཀྱིས་ང་ཚོ་ལ་ཇ་བཟོས་བྱས་ཨ་ནི་ཇ་དམ་གཉིས་ཁྱེར་ནས་ཕེབས་སོང་། ཐུགས་རྗེ་གནང་། ཨ་ནི་ཨ་ཅག་ལགས་ཕེབས་ཤོག་ཡ་ཡ་ཡ། ཇོ་ལགས་ཁྱེར་ཡོད་ཚང་མ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ། ཨ་ནི་ཨ་ཅག་བློ་དགའ་ལགས་ཕེབས་རོགས་གནང་། ཨ་ཅག་སྐར་མ་ང་ཚོ་རྒྱུན་ལས་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ཅག་བློ་དགའ་ལགས་ཕེབས་རོགས་གནང་། ཡ་ཡ། ཨ་ནི་ཅོ་བཀྲ་བ་ལགས་ང་རང་ཚོ་ལྷག་དཀར་ཚོགས་པའི་སློབ་སྟོན་པ་ཡང་རེད། ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཅོ་བཀྲ་བ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཅག་བློ་དགའ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞོག་ཁོག་དཔེ་ཞིམ་པོ་བཟོས་ཤག་ཨ་ཅག་ཐུགས་རྗེ་ཆེ། ཨ་ནི་དེ་ནས་དེ་ང་རང་ཚོ་སྤུ་གུ་ཆུང་བ་གསུམ་གྱིས་ང་ཚོ་ཆུ་བཙོང་རོགས་བྱས་ཡོད་རེད། བུ་བསྟན་འཛིན་ཚེ་བརྟན། བུ་བསྟན་འཛིན་སྣང་གསལ་དང་ཨ་ནི་བུ་འཇིགས་མེད་ལགས་འདིར་ཡོང་རོགས་གནང་། ང་ཚོ་སྤུ་གུ་ཆུ་བཙོང་མཁན་ཚོ་ཕེབས་ཤོག་མགྱོགས་པོ་ཕེབས་ཤོག་ཨོ་ཐུགས་རྗེ་ཆེ། གཞོན་སྐྱེས་གསུམ་གྱིས་ང་ཚོ་ཆུ་བཙོང་རོགས་བྱས་སོང་། ཨོ་ཐུགས་རྗེ་ཆེ། ལགས་སོ། ཨོ་ཐུགས་རྗེ་གནང་བུ་འཇིགས་མེད་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁོང་ཚོ་གི་འཚམས་འདྲི་བྱེད་རོགས་གནང་། ཅོ་བསོད་ནམས་ལགས་འདིར་ཕེབས་རོགས་གནང་། ཐུགས་རྗེ་ཆེ། ང་ཚོ་ཁ་བཏགས་ཅིག་བཞེས་རོགས་གནང་། ཐུགས་རྗེ་ཆེ། ང་ཚོ་ཅོ་ཨ་མི་ལགས་ང་ཚོ་རྒྱུན་དུ་ལྷག་དཀར་ག་དུས་ཡིན་ན་ཡང་ཨ་ནི་ཡར་མར་རོགས་པ་བྱེད་ཀྱི་རེད། ཅོ་ཨ་མི་ལགས་ལ་ང་ཚོ་གི་ཁ་བཏགས་ཅིག་གཡོར་གྱི་ཡིན། ཅོ་ཨ་མི་ལགས་འདིར་ཕེབས་རོགས་གནང་། ག་དུས་ཡིན་ན་རྒྱབ་སྐྱོར་ཡོད་གནང་གི་རེད། ཐུགས་རྗེ་ཆེ། ལགས།